ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ང་ནི་འབྲོག་ཕྲུག་ཞིག་སྟེ། མཐོ་སྒང་གི་འབྲོག་ཕྲུག་ཞིག་ཡིན། རེད། གྲོགས་པོ་རྣམ་པ། དེ་ཡང་འཇིག་རྟེན་གཏམ་དཔེ་ལ། མི་སྣ་བརྟེན་ས་སྤུ་ན། སྤུ་ན་བརྟེན་ས་རྩྭ་ས་ཟེར་བ་ནང་བཞིན་དུ། གཏམ་དཔེ་འདི་ནི་ང་ཚོ་འབྲོག་པའི་འཚོ་བ་དངོས་མཚོན་པའི་གཏམ་དཔེ་ཞིག་རེད། དེས་ན་དེ་རིང་ང་ཚོ་མི་ཉག་རྡོ་ར་དཀར་མོ་གི་འབྲོག་ཁྱིམ་ནང་འགྲོ་ནས་འབྲོག་པའི་འཚོ་བ་ལ་ཉམས་སུ་རོལ། རྒན་ལགས་བཀྲ་ཤིས་བདེ་ལེགས། ཡང་འགོ་འཛིན་པ་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ནགས་ལུང་སྡེ་བའི་འབྲོག་ཁྱིམ་ལ་ཕེབས་པར་དགའ་བསུ་ཞུ། ལགས་སོ། ཐུགས་རྗེ་ཆེ། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ང་ནི་འབྲོག་ཕྲུག་ཞིག་སྟེ། མཐོ་སྒང་གི་འབྲོག་ཕྲུག་ཞིག་ཡིན། ང་ཚོ་འབྲོག་པ་ཆེ་གི་བུའི་ཁྱིམ་མ་དག་གི་དེ་ནས་ཅིག་བུའི་ད་མྱི་ཆ་ག་ཅིག་སྐྱིད་སྡུག་གཅིག་པ་འདྲ་འདྲ་གི་དེ་འདྲ་བྱམས་བརྩེ་གི་འབྲེལ་བ་འདྲ་མོ། ཤ་ཚ་མོ་འདྲ་གི་ཨ་རེད། གོམས་འདྲིས་ཡོད་ནི་རེད། བུའི་དེ་ཚོ་བུའི་མང་པོ་ཡོད་ཟིག་གོ། ཨོ་རེད། ད་འདི་ཚོ་ཡོད་ང་ཚོ་གི་འབྲོག་པ་ཚོ་གི་དུས་རྒྱུན་བཤད་རྒྱུ་གི་སྒམ་ཨ་རེད། རེད། དེའི་ནང་ཅིག་གོམ་པ་འདྲ་བཟུང་ས་གི་སྒམ། ཨོ་ཕྱི་ལ་འདི་གྲུ་བཞི་མ་རེད་ག་ཨ་རེད། རེད། གྲུ་བཞི་མ་རེད། ཕྱི་ལ་ད་ཀོ་བ་གི་གཡོག་གོ་ནི་རེད། ནང་ལ། ནང་ན་ཤིང་གི། ཤིང་ཨ་རེད། ཨོ་ད་རྟ་སྒ་ཡག་མོ་ཤིང་བ་ད་ཨ་རེད། རྟ་སྒ་ཚོ་སྟོན་ལ་ཤོག་གཞན། འདི་ལ་བི་སྒ་ཟེར་ཨ་རེད། རེད། བི་སྒ་ཨ་ན་ཤིང་སྒ་ཅིག་ཡོད། ཤིང་སྒ་རེད། ཤིང་སྒ་རེད། ཤིང་། རེད་རེད་རེད། འདི་བརྩི་རྒྱུ་དེ་ཅི་རེད། དེ་ཇ་རྩིག་རེད། ཇ་སྒམ་གི་རྩིག་ང་ཚོ་གླུ་ཚིག་ཅིག་གི་ནང་ན་ཅིག་ཤར་ཕྱོགས་རིའི་སྐེད་ལ་རྫ་ཡི་སྐོར་རྫ་ཡག་མོ་ཇ་རྒྱབ་རྩིག་ཟིན་འདྲ་ཟེར་གྱི་ཅིག་རྫ་ཡག་མོ་ཇ་རྒྱབ་རྩིག་ཟིན་འདྲ། ཇ་རྒྱབ་རྩིག་ནི་འདི་མི་འདྲ་འདྲ་གི་ད་ཧ་ར་དྲན་ཉིན་པོ་རེད། དེ་འདྲ། ཨོ་རེད་རེད་རེད། ཁོ་གཉིས་ཀྱི་ཅི་རྩེ་ཤོག་ལ་རེད། ཁོ་གཉིས་ཀྱི་ད་རོལ་རྩེད་གི་ནང་གི་ད་འབྲུག་རྩེ་གོ་ནི་རེད། འབྲུག་རྩེ་ལ། འབྲུག་གི་ནང་གི་འདི་ལ་སྤྱིར་ཟེར་ནི་རེད། སྤྱིར། སྤྱིར་ད་བོད་ལྗོངས་གི་མིག་མངས་དང་ཏོག་ཙམ་འདྲ་མོ་འདྲ་ན་ཕན་ཚུན་སྤྱིར་དགོ་ནི་རེད། ཕྱོགས་གཅིག་དེ་དཀར་པོ་འཇུ་ཁེ་དེ་ཨ་དཀར་རེད་མོ། ཨོ་རེད། ནག་པོ་འཇུ་ནི་དེ་ཨ་ནག་རེད་མོ། རེད་རེད། ཨ་དཀར་ར་ཨ་ནག་གཉིས་ཀ་ཕན་ཚུན་གཅིག་གཅིག་ག་སུས་སྤྱིར་ཐུབ་ཚིག་གི་ད་སྤྱིར་ཐུབ་ནོ་རྒྱལ་ནི་རེད། ཨོ་རེད་རེད་རེད། བཀྲ་ཤིས་བདེ་ལེགས། ཨོ་ཡ། རྒྱན་ཆ་ཡང་སྤྲད་འདུག་ཨ་རེད། འབྲོག་པ་གི་རྒྱན་ཆ། འདི་ལ་རྩག་པ་ཟེར་བ་རེད། རེད། རྩག་པ་རེད། ལུག་རྩག་རེད། ལུག་རྩག་རེད། ལུག་རྩག་འདི་ལུག་རྩག་རེད་པ་རེད། དེ་ལུག་རྩག་རེད། ད་འདི་ལུག་རྩག་ཆོན་ཡོད་ནི་རེད་མོ། ཆོན་ཅན། ཆོན་ཅན། འདི་ལུག་རྩག་དེ་ལ་ཆོན་མེད་ནི་གི་ཆོན་མེད། ཆོན་ཡོད་མེད་གི་ཁྱད་པར་རེད། ཨོ་འདི་ཆོན་འདི་ཨ་རེད། ཨ་རེད། ཆོན་དེ་ལ་ཟེར་ནི་རེད། ཨོ་རེད་རེད་རེད། ཏག་ཏག་རེད། ཨོ་ད་རུང་ཕུ་ན་ལ་སྒྲོ་བ་མང་པོ་བརྩིགས་ཡོད་ཟིག་གོ། སྒྲོ་བ་བརྩིགས་འདུག་ད་འབྲོག་པ་འདྲ་མཚོན་ནས་བཤད་ན་དེ་ནས་ཅིག་སྔོན་ཆད་ཡིན་ན་ཁང་པ་འདྲ་ཡོད་ནི་མ་རེད། དེ་རེད་དེ་རེད། དེ་ནས་མེད་དེ་ཅིག་ཟ་རྒྱུ་གི་སྐོར་ཅིག་ནས་གི་སྐོར་འབྲུ་གི་རིགས་དེ་འདི་མོ་གི་ཀོ་བ་གི་འདི་མོ་རྒྱུ་བ་ནང་ལུག་གི་དེ་ནས་ཁྱིམ་མ་བརྩིགས་གི་བསྟན་བཞག་དེ་རེད། དེ་རིམ་གྱིས་རིམ་གྱིས་ཁོ་ཚོ་གི་ད་དེ་ལ་ཡང་ཅིག་ཡག་པོ་འདྲ་རེད། རྒྱན་ཆ་ཡག་ག་བཏགས་རྒྱུ་འདྲ་དེ་འདྲ་གི་སྤྲོ་ད་རེད། དེ་རེད། ད་ཅིག་གཅིག་ན་ཅིག་འབྲུ་རིགས་ཉར་ཚགས་དང་གཉིས་ན་ཁྱིམ་ལ་མཛེས་བཟོ་གི་རྒྱན་ཆ་འདྲ། རེད་རེད་རེད། འདི་མ་རྡོ་རེད་པ། མ་རྡོ་རེད། དེ་ནང་ན་མར་མར་འདུག་རེད། མ་རྡོ་འདི་འདྲ་བཟོ་རྒྱན་ཆ་འདྲ་བཟོ་འདི་ཡག་མོ་འདྲ་རེད་ག་རེད། རེད་རེད་རེད། རེད་རེད། འདི་ཚོ་སྟན་རེད་པ་རེད། སྟན་རེད། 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 བ་སྟན་རེད། དེ་སྟེང་གི་འདི་ལ་རས་སྟན། རས་སྟན། ཨོ་རེད་རེད་རེད། ད་འབྲོག་པ་འཚོ་བ་ནང་ལ་ཡང་མེད་དུ་མི་རུང་བ་དེ་འདྲ་ཅིག་རེད་གི་ལེ། རེད་རེད་རེད། འདི་སྒྲོ་བ་རེད་མ་རེད། རེད། སྒྲོ་བ་རེད། རྟ་སྒྲོ། སྒྲོ་བ་ཟེར་ན་ད་ཆི་ཟིག་གོ་ད་ལན་འདི་རེད། ཅིག་སྒྱེ་མོ་འདྲ་ཟེར་ནི་རེད། རྟ་སྒྲོ་ང་ཚོ་གི་རྟ་སྒྲོ་ཟེར་རེད་ཨ་རེད། ཨོ་རེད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 ། ཏ་ལེ། རེད། ཏ་ལེ་རེད། ཏ་ལེ་རེད། རྒྱུ་བ། ཀོ་ཏར་ཀོ་ཏར་ཟེར་ཀོ་ཏར་ཀོ་ཏར་ཟེར། ཨོ་རེད་རེད་རེད། དེ་འདྲ་རེད། ཨོ་རེད། ད་མང་ཆེ་ཤོས་དེ་ང་ཚོ་འབྲོག་པ་གི་ཁུག་མ་དེ་ཚོ་དེ་ཀོ་བ་དང་འབྲེལ་བ་ཆེན་པོ་ཡོད་ད། ཀོ་བ་དང་འབྲེལ་བ་ཆེན་པོ། གནས་བཅུག་ས་དེ་ཚོ་རེད། ཨོ་ད་འདི་ང་ཚོ་གི་འབྲོག་པ་གི་ཟས་རིགས་སྐོར་ལ་རེད་ཨ་རེད། རེད། མར། ཕྱུ་ར། རྩམ་པ། ཤ་སྐམ། གོ་རེ། རེད་ལེ། རེད། འབྲང་རྒྱས། ཨོ་རེད། སྤྱི་ལོ། དྲ་གྲོགས་ཚོ་གི་སྤྱི་ལོ་ཅིག་ཟ་ལ་ཨེ། ཞིམ་སོང་སོང་འདྲ་ཅིག་གོ། དགོས་ན་རྫས་ཞུ་བ་དང་ངས་ཁུ་བཙན་བ། ཁྱེད་ཚོ་ཕ་ཡུལ་གི་སྤྱི་ལོག་ཟེར་ན། སྤྱི་ལོ་ང་ཚོ་ཁ་ཟས་ཡོད་ཟེར་རེད། ཨོ་ང་ཚོ་འབྲང་རྒྱས་འདྲ་ཟེར། འབྲང་རྒྱས། ཨོ་རེད། དེ་ནས་འདི་མོག་མོག་ཟེར། ཤ་མོག་ད་འདི་ད་ཤ་མོག་འདི་ད་ཕོ་ལོག་མི་ཉག་ཕོ་ལོག་ཟེར། མི་ཉག་ཕོ་ལོག་སྐད་གྲགས་ཡོད་རེད་ཨ་རེད། ཨ་རེད། དེ་འདྲ་རེད། ད་ལྟར་མཛོ་སྣ་རེད། མཛོ་སྣ་རེད། མོ་གི་ད་ལྟ་ལས་རྒྱུ་དེ་ཅི་རེད། ཁོ་ཕྱུ་ར་བཀྱིག་ཁོ་ནི་རེད། ཨོ་ཕྱུ་ར་ལས་ཤི་བ་རེད། ཕྱུ་ར་ལས་ཤི་བ་ནི་རེད། ཕྱུ་ར་དེ་སི་ར་དང་པོ་ལོང་བ་དེ་འདི་མོ་བདག་བདག་བདག་ཡིན་ནི་རེད་མོ། རེད་ད་ཁུར་གི་མ་ར་བཀྱིག་བཀྱིག་ཚར་ནི་འདི་མ་ར་བཞུ་གི་ཡིན་ད་ནི་དེ་ནི་ཉི་མ་བཏང་བའི་ཧ་ར་སྐམ་ཁ་ཅིག་ནི་རེད། ཨོ་རེད། ཨ་པི་སེ་ལར་འདིར། ཨ་པི་ཟེར་ནི་མ་རེད། དེ་ལ་ཨ་པི་ཟེར་ནི་མ་རེད་ཨང་། ས་ཆོག་རེད་པ། ས་ཆོག་རེད། ས་ཆོག་ས་ཆོག་རེད། སྐྱུར་ལོག་ཟེར་ཏེ་ང་ཚོ་གི་དེ་ལ་ངོ་མ་ཞིམ་པོ་འགའ། དེ་ཚོ་མངར་མོ་དེ་ཚོ་ཞིབ་པོ་འདྲ་བོ་འགའ་ལེ། རེད་རེད་རེད། ད་འདི་ང་ཁ་འགྲོ་ལེ་ཨ། ཨ་ནི་ཁ་འགྲོ་ལ། ཨོ་ཡ་ཁ་འགྲོ། ཁོ་གི་ད་ལྟ་ཅི་རེད། ཁོ་ད་ལྟ་མར་ལེན་ཁོ་ནི་རེད། མར་ལེན་ཨ་ཡོ། དེ་ནི། ཨ་འདྲ་སུ་གྲོང་མོ་རྒྱག་དགོས་ལ། ཨ་རེད། མར་ད་དེ་རྒྱ་བའི་ས་ར་ལོང་ཨེ་རེད། ཨོ། ཁོ་གི་དེ། ཁོ་གི་འོ་མ་ཕྱུགས་ཁོ་ནི་རེད། འོ་མ་ཕྱུགས་ཡིན། འོ་མ་ཕྱུགས། ད་ལྟ་འདི་ཕྱུགས་ཀྱི་ད་འདི་ལ་ད་ཆི་རེད་ཟེར་ན་མདོང་མོ་ཟེར། མདོང་མོ་ཟེར་རེད། ཏོག་ཏོག་མདོང་མོ་ནང་འོ་མ་ཕྱུགས་ཀྱི་འདི་ད་དགུན་ཁ་ཡིན་ན་ད་མདོང་མོ་འདི་བས་ཕྱུགས་ནི་རེད། ཆི་རེད་ཟེར་ན་ཤིང་ལ་དྲོད་ཡོད་ནི་རེད་མོ། འོ་མ་འདི་ཕྱུགས་དེ་ད་ཡིན་ནི་མིན་དྲོད་དགོས་ནི་རེད། དེ་ནས་ད་འོ་མ་ཡང་ཉུང་ཉུང་རེད། དེ་ཡིན་དེ་དགུན་ཁ་འདྲ་ཡིན་ན་ཟིག་དེ་ནས་ད་འདི་ནང་ཕྱུགས་ན་ཧ་ཅང་འཚམ་པོ་རེད། ཨོ་རེད་རེད། དེ་ནས་ད་དབྱར་ཁ་འདྲ་ཡིན་ན་ད་འདི་རེད་ཡ། འདི་ནང་ཕྱུགས་འོ་མ་ཕྱུགས་ས་རེད། འོ་མ་ཕྱུགས་ས་རེད། འདི་ལ་ད་སྐྱེར་བ་ཟེར་ནི། འདི་གྲོ་མོ་རིལ་མ་གཉིས་སུ་ཀོ་བ་གི་ལས་ཟ་ཅི་རེད། རེད་རེད་རེད། སྐྱེར་བ་ཟེར་འདི་ད་དབྱར་ཁ་འོ་མ་མང་པོ་ཡོད་དེ་ད་འདི་ནང་བཞག་དེ་ནས་ཉི་མ་གི་ནང་ཡང་ན་ཐབ་ཁ་ནས་མྱེ་བཞག་གི་ད་འདི་དྲོད་ཙི་དགོས་ནི་རེད་མོ། རེད་རེད། དེ་ནས་ད་ཡི་གི་ཡི་གི་ད་ཕྱུགས་ནི་རེད། ཨོ་འདི་ནང་ལ་མང་པོ་ཅིག་ཤོང་ས་རེད། རྒྱ་མ་ག་ཚད་ཤོང་རྒྱུ་རེད། ད་མང་ན་ད་རྒྱ་མ་100་ར་ཤོང་། རྒྱ་མ་100་མང་པོ་ཤོང་ས་རེད། དེ་འདྲ་ཤོང་། ཁོ་གི་ད་ལྟ་དེ་ཅི་འཁྱེར་ཤོག་རེད། ཁོ་གི་ད་ལྟ་འདི་ན་ད་འཕོང་འཁྱེར་ཟེར་ན་འདི་ལ་ད་ང་ཚོ་འཕོང་ཟེར་ནི་རེད། རེད་རེད། འཕོང་ཟེར་ནི་རེད། འདི་ཅི་རེད། འདི་སྐུད་པ་དེ། སྐུད་པ་དེ་ད་སྤུན་ཟེར་ནི་རེད། ད་འདི་ཡིན་རྒྱུ་གོ་ད་ཁི་རེད། ཁི་ཡིན། ཁི་རེད། ཁི་གི་ད་འདྲ་འཐག་ད་འདི་འཐག་རྒྱུ་འདི་ཆི་འཁྱེར་དགོས་ནི་ཟེར་ན་སྤུན་འཁྱེར་དགོས་ནི་རེད། སྤུན་འདི་ད་ང་ཚོ་རས་བཟོ་དེ་ད་དེའི་བར་ན་ཧ་ར་ཁིར་ག་ཡང་རྒྱུ་ཆ་གཙོ་བོ་ཟེར་རེད། དེའི་བར་གི་སྤུན་འདི་ཡིན་ནི་མིན་ནི་དགོས་ནི་རེད་མོ། ཨོ་རེད་རེད་རེད། སྤུན་འཁྱེར་དགོས་ནི་རེད། ཁོ་ཚོ་གཅིག་རེད་རེད། ཁོ་ཚོ་ད་གཅིག་རེད། གཅིག་རྣམ་པ་མི་འདྲ་བ། ད་ང་ཆོ་འདྲ་ཟེར་ན་དཔེ་བཞག་ན་མང་འདྲ་དགོས་དེ་རེད། ཨོ་རེད། རོང་མོ་འདྲ་དེ་འདྲ་དགོས་ན་ད་ཁོས་འཐག་བཏང་རེད། དེ་ནི་ཉུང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 ་འདྲ་ཡིན་ན་ད་འཕོང་འཁྱེར་འདི་འདྲ། གཅིག་ར་ད་སྐུད་པ་བཟོ་སྐྱིན་འདྲ་བ་ག་རེ་ངི་མ། ཨོ་རེད། ད་མི་འདྲ་ཐུང་ཐུང་འདྲ་ཡིན་ན་ད་འདི་མོ་ཡིན། འདི་མོ་འཁྱེར་ནི་རེད། དེ་ནི་ད་འདི་ནི་བ་སེ་ཚི་ད་འདི་བ་སེ་ཁོ་ནི་རེད། ཨོ་རེད། འདི་རི་མོ་ཡག་མོ་འདྲ་ལས་འདི་ལྕི་བ་གི་ལས་ཟེར། ལྕི་བ་གི་ལས་ཟེར་རེད། ད་གཙོ་བོ་ཡིན་ན་ད་འདི་དང་པོ་ཅིག་ད་ལྕི་བ་འདི་ཅིག་འབུད་རྒྱུ་རེད་ལེ། རེད་རེད། ད་དེ་ཡང་ཁྱིམ་མ་བརྩིགས་ཏེ་ཡང་ཁིར་ཅིག་གི་ད་ཅིག་ཁྱིམ་དུ་ཅིག་མཛེས་རྒྱན་འདྲ་ཟིག་གི་ཆ་ནས་རེད། རེད། རྒྱན་ཆ་ཡག་མོ་ད། གཡུ་འབྲུག་གི་རི་མོ་ཅིག་བྲིས་པ་རེད། འདི་ལ་ཅི་ཟེར་རེད་ཟེར། དེ་ལ་ད་ཧོར་ཡིག་འདྲ་ཟེར་རེད། ང་ཚོ། ཧོར་ཡིག་ཧོར་ཡིག་འདྲ་ཟེར་རེད། འདི་ཚོ་ཅི་རེད། རི་དྭགས་མང་པོ་ཅིག་བཅའ་བ་ད། ད་འདི་ཚོ་ལ་འབེ་ཀ་ཟེར། ང་ཅིག་གི་ཁར་ཁི་ཀི་ཏི་ཟེར་ནི་རེད། འབེ་ཀ། ད་འདི་འབེ་ཀ་ཟེར། གཅིག་ནས་ན་ཤ་ཞི་ཆེ་གི་རྩེད་མོ་རྩེ་བཞིན་འདྲ་བོ་རེད། གཉིས་ནས་ན་ང་ཅིག་གི་ལོ་སར་གི་སྐབས་འདྲ་ཡིན་ན་དེ་ནས་དུ་རང་རང་སོ་སོ་གི་ད་མཆོད་ཁྲི་འདྲ་དུ་མི་དེའི་མགོ་རང་རང་སོ་སོ་ལ་བླ་ཟོག་ཟེར་ནས་དེ་འདྲ་བཅའ་སྲོལ་ཡོད་རེད། དེ་ཡག་པོ་འདྲ་རེད། དེ་ད་དཔེར་ན་ང་ཚོ་བོད་གི་ཅིག་གདོང་གི་རིགས་ལས་ཆེན་ནི་གི་དཔེར་ན་ཅིག་རག་ཤི་འདྲ་ལྟ་བུ་ཡིན་ན་དེའི་བླ་ཟོག་དེ་ཤ་ཡིན་ནི་རེད། དེ་རང་རང་སོ་སོ་གི་དེའི་བླ་ཟོག་དེ་གང་ནས་རིགས་དེ་དེ་བཅའ་རེད། འགའ་རེ་གི་བླ་ཟོག་དེ་གཡག་ཡིན་ནི་རེད་ཟེར། དེ་དེ་བཅའ་སྲོལ་འདྲ་ཡོད་རེད། ད་ང་ཚོ་འབྲོག་པ་གི་ཐབ་ཀ་དེ་ཚོ་ལ་ཁྱད་ཆོས་ཡག་མོ་ཡོད་ཟེར་ཨེ་རེད། ཐབ་ཀ་ཡག་པོ་ནི། ཐབ་ཀ་ཡོད་ལི་མ་ཚད་ད་རུང་སྒྱེད་པུ་བཙུགས་ཡོད་ཟེར་ཨེ་རེད། སྒྱེད་པུ་བཙུགས་ནི། སྒྱེད་པུ་རྡོ་ལྔ་ཟེར་ད། སྒྱེད་པུ་རྡོ་ལྔ་ཨེ། ཨོ་ལེ། ལྔ་ཡོད་ནི་རེད། ད་གཙོ་བོ་གཅིག་ཐག་གཉིས་ཡོད་ས་དེ། དེ་ནས་ཡ་ཐབ་གསེར་གྱི་ཁྲ་མོ། མ་ཐབ་དངུལ་གྱི་ཁྲ་མོ་ཟེར། ད་གཙོ་བོ་འདི་དཀྱིལ་གི་འདི་རྡོ་དེ་ལ་ད་འདི་ལ་ད་ཅི་དཀྱིལ་སྒྱེད་ཟེར་ནི། དཀྱིལ་སྒྱེད། སྒྱེད་པུ་གི་དཀྱིལ་གི་སྒྱེད་པུ་རེད་མོ། དཀྱིལ་སྒྱེད་དེ་ད་དཔེ་གལ་ཆེན་པོ་བརྩི་ནི་རེད་ད། ཅི་རེད། རྒྱུ་མཚན། ད་ཅིག་གཙོ་བོ་སྒྱེད་པུ་ཆེ་གི་བརྟེན་ས་དེ་དེ་རེད་མོ། ཡ་ཐབ་མ་ཐབ་གཉིས་དེ་བརྟེན་ཡོད་གི་མོ། རེད་རེད་རེད། དེ་འདྲ་མོ་ང་ཚོ་གི་ཅིག་དཔེ་བཞག་ན་ཁྱིམ་ཚང་ཟིག་གམ་མཚོན་ནས་བྱས་ན་དུད་ཚང་གི་ཁྱིམ་ཚང་གི་མྱི་ནང་སྐྱིད་དྲག་ག་དེ་ད་དུད་ཚང་གི་དཀྱིལ་སྒྱེད་ལྟ་བུ་ཡིན་ཟེར། ཨོ་རེད། ཅིག་རེད། ཅིག་དཔེ་དེ་འདྲ་ལེན་ནི་རེད། དེ་ཡིན་ན་དཀྱིལ་སྒྱེད་དེ་གལ་ཆེན་པོ་བརྩི་ནི་རེད། རེད་རེད་རེད། ཡ་ཐབ་མ་ཐབ་གཉིས་ཀ་འདྲེན་མཁན་དེ་རེད། ཨོ་རེད་རེད། འདྲེན་མཁན་དེ་རེད། ཁོ་འབྲེལ་བ་སྲུང་མཁན་འདྲ་དེ། རེད། དེ་ནས་ང་ཚོ་རི་ཟིག་སྤོ་བའི་ཐོན་གྱི་ཅན་ཟེར་ན་ཐོག་མར་སྒྱེད་པུ་བཙལ་ས་འགྲོ་ན་དཀྱིལ་སྒྱེད་དེ་བཙལ་ནི་དང་པོ། དཀྱིལ་སྒྱེད་ཡག་མོ་ཅིག་བཙལ་རྒྱུ་རང་ན་དེ་ནས་སྒྱེད་པུ་གཞན་པ་དེ་བཙལ་བཙལ་མོ་འདྲ། དེ་རེད་དེ། དེ་འདྲ་ཡི་གལ་ཆེན་པོ་འདྲ་བརྩི། རེད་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 རེད། ཐབ་ཀ་ངོ་མ་ཡག་མོ་ལས་ཡོད་དེ། དེ་འདྲ་ལས། ཨོ་རེད་རེད་རེད། ད་རྒན་ལགས་འདི་འདྲ་བཟོ་ལྟ་འོང་དེ། འདི་ཤོད་ནས་ཡར་ལྟ་འོང་དེ་དཔེར་ན་ང་ཚོ་གི་རྟ་སྒ་འདྲ། དེ་ནས་སྐྱེས་པ་ཚོ་འདུག་བ་དེ། རེད་རེད་རེད། འདི་ནས་ད་ང་ཚོ་གི་མང་ཆེ་ཡང་དེ་བུ་མོ་ཚོ་རེད། རེད་རེད་རེད། བུ་མོ་ཚོ་ཡི་དེ་ད་མོ་ལས་གི་སྐོར་དེ་འདི་ན་ཡོད། རེད་རེད། མོ་ལས་སྐོར་དེ། དེ་ལ་ཡང་ཅིག་ཁ་ཁ་གི་དབྱེ་བ་ཡོད་ལ། དེ་དབྱེ་བ་ཡོད་རེད། དེ་དེ་འདྲ་རེད། ད་རེས་ཁྱེད་ཀྱི་གསུངས་ནི་འདྲ་མོ་རེད། བུ་གཞི་ཚོ་གི་ཅིག་ཞི་ལི་ཚང་མ་འདུག་ས་དང་དེ་ནས་ཁོ་ཚོ་གི་ཅིག་རྟ་སྒ་ཡིན་ན་འདྲ་གི་ཁོ་ཚོ་གི་སྤྱོད་ཆས་དེ་ནས་ཅིག་དེ་ཚང་མ་དེ་འདི་ས་བཞག་དེ་ནས་བུ་མོ་ཚང་མ་འདུག་ས་དང་ཁོ་ཚོ་གི་ད་ཅིག་བཞོ་དགོས་ན་ཅིག་ཕྱུར་ར་ལེན་རྒྱུ་ཡིན་ན་མར་ལེན་རྒྱུ་ཡིན་ན་ཁོ་ཚོ་གི་ཅིག་ད་ཅིག་བཟང་སྣོད་ཁ་གི་རིགས་ཚང་མ་དེ་འདི་བཞག་བཞག་རེད། དེ་ཐབ་ཁ་དེ་ཡིན་ས་བོ་ཡོད་རེད། ཨོ་རེད་རེད་རེད། ལགས་སོ། ངས་ད་འོ་དེ་འདི་ན་ལ་ཅིག་བྱུང་བ་ད་འདི་ཅི་ཟེར། འདི་ལ་ད་འདི་ནང་ན་ད་བཞོ་ཤིང་ལ་གོ་ནི་རེད། བཞོ་ཤིང་། བཞོ་ཤིང་ལ་གོ་ནི་རེད། བཟོ་ཤིང་ཡིན་ས་རེད། བཟོ་ཤིང་བཟོ་ཤིང་ཟེར་མོ། བཟོ་ཤིང་ཞིམ་པོ་དྲོ་མོ་ཡོད་རེད། བཟོ་ཤིང་ཞིམ་པོ་ཡོད་རེད། བཟོ་ཤིང་ཞིམ་པོ་ཡོད་རེད། དེ་རིང་སང་ཉིན་ན་གོང་ཆེ་པོ་རེད། རེད་རེད་རེད། ཨ་རེད། རྒྱ་མ་གང་ལ་ག་ཚད་དགོས་རྒྱུ་རེད། ད་གོང་ཆེ་པོ་རེད། ད་སྒོར་མོ་80 90། དེ་ནས་བརྒྱ་ཕྲག་ཡང་ད་དེ་གོང་འདྲ་མི་འདྲ་རེད། ཡག་པོ་ཡིན་ན་ད་གོང་ཆེ་པོ་དྲང་མོ་ཟིག་ཟིན། རེད་རེད་རེད། ད་ཁོ་ལས་རྒྱུ་དཀའ་མོ་ཡོད་རེད། དཀའ་མོ་ཡོད་རེད། དེ་དཀོན་པོ་ཡོད་རེད། དེ་ཟག་དེ་འོ་མ་དེ་ཟིག་ནང་ན་བཞུ་བཞུ་ཚར་རེད། འོ་མ་དེ་མར་བཞུ་ཚར་ནི་དེའི་ངོ་བ་ལྷག་འོང་ནི་དེ་ད་དེ་མགོ་ནས་བཙལ་དགོས་ནི་རེད་མོ། རེད་རེད། དེ་ཡིན་ན་ཅིག་དེ་ཡང་རྙེད་ཡང་སླ་མོ་ཡོད་མ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཡ་ཡ་ཡ། ཡ་ཡ།